མི་ཁ་ཅིག་ནམ་རྒྱུན་ག་སོ་རེད་སེམས་ཕུ་དོག་པོ། ནམ་རྒྱུན་སོ་སོའི་སེམས་ནང་གི་སྙིང་གཏམ་ཟེར་ནས་མི་འདུག་སེམས་གཏམ་དེ་ཚོ་མི་གཞན་དག་ལ་ཤོད་མ་ཕོད་པ། ལྷག་པར་དུ་ང་རང་ཚོ་འཚོ་བའི་ནང་མི་ཁ་ཅིག་ད་ཅིག་རང་ཤེད་ཚ་པོ་རེད་པ། ག་འདྲས་བྱས་མིན་ན་སོ་སོ་ཨང་དང་པོ་རག་ཡག་ཅིག་བོད་ཐུག་ཅིག་བཏུང་དགོས་བྱས་ནས་བང་སྒྲིག་དགོས་བྱས་ནས་སོ་སོ་ཨང་དང་པོ་འཛུལ་ཡག་རེད་པ། མོ་ཊ་ཅིག་འཚང་ཁ་རྒྱག་དགོས་བྱས་ནས་ཨང་དང་པོ་སོ་སོ་འགྲོ་ཡག་རེད་པ། ད་མདོར་བསྡུས་བྱས་བཤད་པ་ཡིན་ན་ཆོག་ཤེས་མེད་པ། མི་ལ་བསམ་ཤེས་མེད་པ། དེ་འདྲས་ཅིག་གིས་ད་ཅིག་སེམས་ཀྱི་ན་ཚ་དེ་ཚོ་ཚང་མ་ལངས་ཀྱི་ཡོད་རེད་གསུངས་པ་རེད་པ། རེད། དེ་འདྲས་དུས་ད་ལྟ་དོག་རྩའི་གི་ནད་ལྟ་བུ་ཅིག་ཡིན་ན་སྔོན་འགོག་འདྲ་པོ་ཅིག་ག་འདྲས་བྱས་ན་འཚམ་པོ་ཡིན་ན། ནམ་རྒྱུན་འཚོ་བའི་ཁྲོད་ལ་གསོ་རིག་གི་ཐོག་ནས། ང་ཚོ་ཡིན་ན་ནད་གཞི་ག་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་རྒྱུད་ཚིག་ནང་ལོགས་ག་རེ་ཟེར་ན། ནད་སློང་རྐྱེན་ངན་དྲན་པས་རྟག་ཏུ་སྤང་གསུངས་ཡོད་རེད། ནད་གཞི་སེམས་ཁམས་ནད་མ་ཡིན་པ་ནད་རིགས་ག་འདྲས་ཅིག་ཡིན་པ་སྔོན་འགོག་བྱ་ཡས་ལ་ཟས་སྤྱོད་སྒོ་ནས་སྤང་བླང་དེ་ཡིན་ན་ཤིན་ཏུ་གལ་ཆེན་པོ་ཡོད་པ་དེ་ང་ཚོའི་རྒྱུད་བཞིའི་ནང་ལོགས་ལ་གསུངས་ཡོད་རེད། ལྷག་པར་དུ་ད་ཐེངས་ཀྱི་ཨ་ནི་སེམས་ཁམས་ནད་རིགས་དེ་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་སྤྱོད་ལམ་གྱི་ཐོག་ནས་གསུང་ཡས་དེ་གོང་དུ་ཞུས་ནང་བཞིན་གལ་ཆེན་པོ་ཞེ་དྲག་རེད་པ། འདྲ་ཡིན་དུས་ཨ་ནི་ང་ཚོའི་འཚོ་བ་དང་ལས་ཀའི་ཁྲོད་ལ་ཡིན་པ་ཡིན་ནའི་ང་ཚོས་ཨ་ནི་ག་རེ་ཟེར་ན་ལོངས་སྤྱོད་དང་ཁེ་ཕན་དང་དབང་ཐང་འདྲ་འཕྲད་དུས་ཙམ་པ་ཨ་ནི་ག་རེ་ཟེར་ན་རང་ལ་མེད་པ་གཞན་ལ་ཡོད་དུས་སོ་སོ་ལ་འདོད་པ་སྐྱེ་རེད་པ། འདོད་ཆགས་ཤུགས་ཆེན་པོ་སྐྱེ། འདོད་ཆགས་དང་ཞེན་ཆགས་དེ་འདྲའི་མང་པོ་སྐྱེ་བའི་བརྒྱུད་རིམ་ནང་ལ་དེ་བཞིན་དུ་ཨ་ནི་ག་རེ་ཟེར་ན་གཞན་དག་རང་ལ་མེད་པ་བྱས་ཡང་གཞན་དག་ལ་ཡོད་དུས་ང་ཚོས་ཞེ་སྡང་སྐྱེ་གི་རེད་པ། མི་སེ་ང་ཚོས་ཞེ་སྡང་སྐྱེ་ཡས། ཕྲག་དོག་སྐྱེ་ཡས། འགྲན་རྩོད་སྐྱེ་ཡས། དེ་བཞིན་དུ་གོང་དུ་ད་ལྟ་སྤེན་ཚེ་ལགས་གསུངས་པ་ནང་བཞིན་ང་ཚོ་ག་རེ་ཟེར་ན་སོ་སོ་གཅེས་པར་འཛིན་ནས། སོ་སོ་བདག་གཅེས་པོར་འཛིན་བྱས་ཨ་ནི་གཞན་ལ་བསམ་ཤེས་མ་བྱས་པ། སོ་སོ་རང་ཤེད་ཆེན་པོ་ཆགས་བྱས་རང་ཤེད་ཆེན་པོ་ཆགས་དགོས་དེ་ཚོའི་གི་ཨ་ནི་སེམས་ཁམས་ཀྱི་འཁྱེར་སོ་ཐལ་ཆེ་བ་དེ་ཚོ་ང་ཚོས་སྤང་རྒྱུ་ནི་ཤིན་ཏུ་གལ་ཆེ་བ་ནང་བཞིན། ག་རེ་ཟེར་ན་གཙོ་བོ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཆོག་ཤེས་ཟེར་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ང་ཚོ་རྒྱུན་དུ་སྐད་ཆ་ག་རེ་བཤད་དགོས་རེད། ཆོག་ཤེས་ཅན་ལ་བདེ་སྐྱིད་ལྡན་གསུང་གི་རེད། ཆོག་ཤེས་བྱེད་ཤེས་ན་བདེ་སྐྱིད་ལྡན་དགོས་གསུངས། བྱས་ཙང་ང་ཚོ་རྒྱུད་བཞིའི་ནང་ལོགས་ལ་ག་རེ་ཟེར་ན། ལུས་ངག་ཡིད་དུལ་ཕོངས་མེད་གཏོང་སེམས་ལྡན། གཞན་གྱི་དོན་ལའང་རང་གི་དགྲ་བསམ་པ་ཟེར་དུས་ཙམ་པ། སོ་སོ་བཞག་ས་མི་བཞག་མི་བཞག་ས་སོ་སོ་བཞག་ཡོད་ཟེར་གི་རེད་པ། ད་དེང་སང་དེང་དུས་ང་ཚོ་སྐད་ཆ་མང་པོ་བཤད་པ་ར་换位思考ཟེར་གི་འདུག་ག་དེ་ད་ག་རང་རེད། བྱས་ཙང་འདྲ་ཡིན་དུས་ཙམ་པ་ང་ཚོས་ཡིན་ན་ཨ་ནི་སེམས་ཁམས་ཀྱི་འཁྱེར་སོ་དང་ཡང་དག་པའི་ལྟ་བ་ཅིག་འཁྱེར་བྱས་ཨ་ནི་ཆོག་ཤེས་བསམ་བློ་འཁྱེར་ཡ་དེ་ང་ཚོ་སེམས་ཁམས་དེ་དག་སྔོན་འགོག་བྱེད་ལ་ཆེད་དུ་ནས་གལ་ཆེན་པོ་ཅིག་རེད་པ། འདྲ་ཡིན་དུས་ཙམ་པ་ཨ་ནི་ངས་གོང་ལ་ཞུས་པ་ནང་བཞིན་བདེ་ཐང་གི་མཚན་ཉིད་ལ་གོང་ལ་ཞུས་སོང་ང་། གཙོ་བོ་ལུས་ཁམས་ཀྱི་བདེ་ཐང་ཙམ་མེད་པ་སེམས་ཁམས་ཀྱི་འཁྱེར་སོ་ཡག་པོ། ལྷག་པར་དུ་ང་ཚོ་འཚོ་བ་དང་ཨ་ནི་ལས་ཀའི་ཁྲོད་དུ་ཡིན་ནའི་མི་དང་མིའི་བར་གྱི་འབྲེལ་བ་ཡོད་རེད་པ། དེ་བཞིན་མི་དང་སྤྱི་ཚོགས་དང་འབྲེལ་བ། ཁོར་ཡུག་གི་འགྱུར་ལྡོག་དེ་ཚོ་ལ་ང་ཚོ་དང་ལེན་ཚུལ་བཞིན་བྱེད་ཐུབ་ན་ང་ཚོ་དངོས་གནས་ཀྱི་ལུས་སེམས་གཉིས་ལྡན་གྱི་བདེ་ཐང་ཅིག་ཆགས་ཐུབ་ཀྱི་ཡོད་རེད་པ། འདྲ་ཡིན་དུས་ཨ་ནི་ང་ཚོ་མི་སྒེར་ཡིན་ནའི་རེད་པ། ཨ་ནི་ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ཚང་མས་ང་ཚོས་ག་རེ་ཟེར་ན་ཨ་ནི་ང་ཚོས་བདེ་ཐང་དང་བདེ་སྐྱིད་ཀྱི་ཁྱིམ་ཚང་བསྐྲུན་ཡས་ལ་སོགས་པ་རེད་པ། ཨ་ནི་དེ་བཞིན་དུ་ག་རེ་ཟེར་ན་ཞི་མཐུན་གྱི་སྤྱི་ཚོགས་བསྐྲུན་རྒྱུ་ལ་ང་ཚོས་འབད་བརྩོན་བྱེད་དགོས་པ། ང་ཚོས་སེམས་ཁམས་བདེ་ཐང་ལ་དོ་ཁུར་བྱེད་དགོས་པ་དེ་ནི་ང་ཚོའི་འོས་འགན་ཅིག་རེད་བསམ་གྱི་འདུག།